ཚང་མ་ལ་སྐུ་ཁམས་བཟང་། དེ་རིང་གུས་མོ་ངའི་བརྗོད་གཞི་སེམས་ཀྱི་སྒང་ལ་འགྲེལ་བཤད་རྒྱག་ཡིན། ཚད་མ་རྣམ་འགྲེལ་ལས། སེམས་ཀྱི་རང་བཞིན་འོད་གསལ་ཏེ། དྲི་མ་རྣམས་ནི་གློ་བུར་བ། སེམས་ཀྱི་རང་བཞིན་འོད་གསལ་ཏེ་ཟེར་ན་གང་འདྲ་ཅིག་ལ་ཟེར་བར་ཞུ་བ་རེད་ཟེར་ན། སེམས་ཀྱི་རང་བཞིན་འདི་དང་པོ་ཉིད་ནས་གང་འདྲ་ཞིག་ཡིན་པ་སྟོན་གྱི་ཡོད་ན། གཙང་མ། བཟང་པོ། བརྩེ་སེམས་ཆེན་པོ། བྱམས་སྙིང་རྗེ་ལྡན་པ་ཞིག་ཡིན་པ་སྟོན་གྱི་ཡོད། དྲི་མ་རྣམས་ནི་གློ་བུར་བ་ཟེར་ན་གང་འདྲ་ཞིག་རེད་ལབ་ན། ད་སེམས་ཀྱི་དྲི་མ་ཅིག་ཡོད་ར། འོ་འདི་གློ་བུར་བའི་དྲི་མ་ཅིག་ཡིན་པ་སྟོན་གྱི་ཡོད། དཔེར་ན་ཆ་བཞག་ན་ཁྱོད་རང་ཚོ་ད་ཁོང་ཁྲོ་ཟ་ར། ད་ལྟ་སེམས་ནང་ཞེ་སྡང་སླེབས་དུས་ཙམ་པ་ཁོང་ཁྲོ་ཟ་ར། འོ་འདི་ད་ཆུ་ཚོད་24་བསྡད་ཐུབ་མ་ར། ཆུ་ཚོད་24་གང་ཟག་བསྡད་མ་ཐུབ་ཙམ་པ་ཁོ་ཚོ་དྲན་པ་བརྗེད་ར། ད་ལྟ་ཁོང་ཁྲོ་ཟ་བ། འོ་འདི་ག་རེ་ལབ་ན་གློ་བུར་བའི་དྲི་མ་ཅིག་རེད། ད་ནི་སེམས་འདི་དབྱེ་བ་གཉིས་ལ་ཕྱེ་ཡོད། དབྱེ་བ་དང་པོ་འདི་སེམས་དྭངས་མ་དང་། དབྱེ་བ་གཉིས་པ་འདི་སེམས་དྲི་མ་ཅན། དབྱེ་བ་དང་པོ་སེམས་དྭངས་མ་ལབ་ན་གང་འདྲ་ཞིག་ལ་གོ་དགོས་ལབ་ན། སེམས་ཀྱི་ཆོས་ཉིད་ལ་སེམས་དྭངས་མ་གོ་དགོས། སེམས་དྲི་མ་ཅན་ཟེར་ན་གང་འདྲ་ཞིག་ལ་གོ་དགོས་ལབ་ན། སེམས་འདི་སེམས་ཀྱི་བདེན་འཛིན་ལ་སེམས་དྲི་མ་ཅན་གོ་དགོས། ད་བདེན་འཛིན་ལས་བྱུང་བཞག་པའི་འདོད་ཆགས་ཞེ་སྡང་གཏི་མུག་དེ་གསུམ་འདི་ག་རེ་ལབ་ན། གློ་བུར་བའི་དྲི་མ་རེད། དེ་མཉམ་དུ་ཉོན་སྒྲིབ་དང་ཤེས་སྒྲིབ་ཡང་གློ་བུར་བའི་དྲི་མ་རེད། ད་ནི་འདི་ཆུ་དྭངས་མ་འདི་ལ་དཔེ་མཚོན་བྱས་ནས་ཞུ་བར་བྱེད་ན། སེམས་འདི་དུས་ཆུ་དྭངས་མ་ནང་བཞིན་གཙང་མ་ཡོད་རེད། ད་གལ་སྲིད་འདི་ནང་ལ་ངེད་ཀྱིས་ཚོན་མདོག་ལྗང་གུ། ཚོན་མདོག་ལྗང་གུ་བླུགས་བཞག་པར་བྱེད་ན། ད་འདི་ཆུ་དྭངས་མ་འདི་མདོག་ག་ལ་འགྱུར་སོང་། མདོག་ལྗང་གུ་ལ་འགྱུར་ས། མདོག་ལྗང་གུ་ལ་འགྱུར་དུས་ད་ག་ནང་བཞིན། འདི་ཆུ་འདི་ཆུ་གཙང་མ་འདི་ཆུ་ལྗང་གུ་ལ་འགྱུར་བ་ནང་བཞིན། གལ་སྲིད་ང་ཚོ་སེམས་ནང་འདོད་ཆགས་འདི་ཤུགས་ཆེན་པོ་ཡོད་རེད་བྱས་ན། འདོད་ཆགས་འདི་གིས་ང་ཚོ་སེམས་དྭངས་མ་འདི་སེམས་དྲི་མ་ཅན་ལ་འགྱུར་གྱི་ཡོད་ཅིག་སྟོན་གོ། ད་འདི་ག་རེ། འདི་ཚོན་མདོག་ལྗང་གུ་འདི་ག་རེ་ལབ་ན་འདོད་ཆགས། དུག་གི་ཆུ་ལྗང་གུ་འདོད་ཆགས་མཚོན་གོ་རེད། ད་ཕོར་པ་གཉིས་པ་འདི་ནང་ཆུ་དྭངས་མ་ཞིག་འདུག་ཨ། འདི་ནང་ལ་ངེད་ཀྱིས་ཚོན་མདོག་དམར་པོ་བླུགས་པ་རེད་བྱས་ན། ཚོན་མདོག་དམར་པོ་སྤྲད་པ་རེད་བྱས་ན། འདི་ཆུ་དྭངས་མ་འདི་ཚོན་མདོག་དམར་པོ་ལ་འགྱུར་ས། འདི་ཚོན་མདོག་དམར་པོ་ལ་འགྱུར་ཡ་འདི་ག་རེ་སྟོན་གོ་རེད་ཞུ་བ་རེད་བྱས་ན། འདི་ཚོན་མདོག་དམར་པོ་འདི་ཆུ་དྭངས་མ་འདི་ཚོན་མདོག་དམར་པོ་ལ་འགྱུར་བ་ནང་བཞིན། ང་ཚོ་སེམས་ནང་གལ་སྲིད་ཞེ་སྡང་མང་ཆེ་བ་ཡོད་ན། ཞེ་སྡང་འདི་གིས་ང་ཚོ་སེམས་དྭངས་མ་འདི་སེམས་དྲི་མ་ཅན་ལ་འགྱུར་གྱི་ཡོད་ཅེས་སྟོན་གོ་རེད། ད་ཕོར་པ་གསུམ་པ་ནང་ལ་ཆུ་གཙང་མ་ཞིག་འདུག་ཨ། ཆུ་དྭངས་མ་འདི་ལ་ངེད་ཀྱིས་ཚོན་མདོག་ནག་པོ་བླུགས་པ་རེད་བྱས་ན། ཚོན་མདོག་ནག་པོ་བླུགས་པ་རེད་བྱས་ན། འདི་ཆུ་འདི་མདོག་ག་འགྱུར་སོང་། མདོག་ནག་པོ་ལ་འགྱུར་ས། ད་ག་ནང་བཞིན་གལ་སྲིད་ང་ཚོ་སེམས་ནང་ལ་གཏི་མུག་ཡོད་པ་བྱས་ཙང་། གཏི་མུག་ཡོད་རེད་བྱས་ན། ཨ་ནི་ང་ཚོ་སེམས་འདི་ཡང་འདི་ཆུ་ནག་པོ་འགྱུར་བ་ནང་བཞིན་ང་ཚོ་སེམས་འདི་ཡང་དྲི་མ་ཅན་ལ་འགྱུར་གྱི་རེད། ད་ཆུ་ལྗང་གུ་འདི་ག་རེ་མཚོན་གོ་ལབ་ན་འདོད་ཆགས། ཆུ་དམར་པོ་འདི་ཞེ་སྡང་། ཆུ་ནག་པོ་འདི་གཏི་མུག་ད་གལ་སྲིད་ང་ཚོ་ཆུ་དེ་ཚོ་གསུམ་བཏུང་བ་རེད་བྱས་ན། ང་ཚོ་ལུས་ནང་ཡོད་པའི་དབང་པོ། གློ་བ། མཆིན་པ། མཁལ་མ་འདི་ཚོ་འཕྲོ་བརླག་ཤོར་ནས་མིའི་ཚེ་སྲོག་འཕྲོག་གི་འདུག་དེ་ནང་བཞིན་གལ་སྲིད་ང་ཚོ་སེམས་ནང་ལ་འདོད་ཆགས་ཞེ་སྡང་གཏི་མུག་གསུམ་འདི་ཡོད་རེད་བྱས་ན། འདི་གསུམ་གྱིས་ག་ཅིག་ལབ་ན། ང་ཚོ་སེམས་ནང་ཡོད་པའི་བདེ་སྐྱིད་དང་དགའ་སྣང་སྤྲོ་སྣང་འདི་ཚོ་ཚང་མ་འཕྲོག་བཞག་རེད། འདོད་ཆགས་ཞེ་སྡང་གཏི་མུག་གསུམ་འདི་ང་ཚོ་སེམས་ནང་མེད་པ་བཟོས་རེད་བྱས་ན། ཨ་ནི་ང་ཚོ་སེམས་འདི་གང་འདྲ་གང་འདྲ་ཅིག་ཡོད་རེད་ཞུ་བ་རེད་བྱས་ན། གཙང་མ། བཟང་པོ། བརྩེ་སེམས་ཆེན་པོ། བྱམས་བརྩེ་ལྡན་པ། སྙིང་རྗེ་ལྡན་པ་ཞིག་ཡོད་རེད། དེ་སོང་ཙང་གལ་སྲིད་ཁྱོད་ཚོ་ང་ཚོ་སེམས་པ་འདི་བཟང་པོ། སྙིང་རྗེ་ལྡན་པ་ཅིག་འགྱུར་བ་རེད་བྱས་ན། ང་ཚོ་འཛམ་གླིང་འདི་ག་འདྲ་ཆགས་ཡོད་ལབ་ན། ཞི་བདེ་ལྷིང་འཇགས་ཡོང་གི་རེད། མཉམ་དུ་ང་ཚོ་འཛམ་གླིང་འདི་དགའ་སྐྱིད་ངང་ནས་གནས་ཐུབ་ཀྱི་རེད། གལ་སྲིད་ཁྱོད་ཚོ་འཛམ་གླིང་འདི་དགའ་སྐྱིད་ངང་གནས་ཐུབ་ཡ་ཅིག་དགོས་ཡོད་ན། ཁྱོད་ཚོའི་སེམས་ཀྱི་སྐོར་ལ་སློབ་སྦྱོང་མང་བྱས་ན་ཡག་པོ་འདུག་དེ་རིང་གུས་མོ་ང་རང་གིས་འགྲེལ་བརྗོད་གནང་ཡ་འདི་དེ་ཙམ་ཡིན།